ད་ཁ་སང་ང་རང་ཚོ་གཅིག་པུ་གང་ཟེར་བ་རེད། བྱ་བྱེད་ལས་གསུམ་སྐོར་མ་ཅིག་ཞུ་རྒྱུ་བྱས་བྱས། ཨ་ནི་བྱ་བའི་རྣམ་གཞག་སྐོར་ལྷོབ་ཙམ་མ་ཅིག་ངོ་སྤྲོད་ཞུས་ཡོད་རེད། རེད་དེ་ལས་ཨ་ལས་སྔོན་ལ་ཡ། བྱ་བའི་ནང་དོན་དེ་ཆ་ཚང་ཅིག་གསལ་པོ་ཅིག་མ་ངོ་སྤྲོད་ཞུས་པ་ལ་ཡ། ཨ་ལས་བྱ་བྱེད་ལས་གསུམ་དེ་སྔོན་ལ་ཁྱེད་རང་ཚོ་ཡ་ཅིག་ངོ་འཕྲོད་པ་མ་བྱས་ན། གཞུག་གུ་ཡང་བྱ་ཚིག་གི་རྣམ་གཞག་ཐོག་ནས་ཁོ་ཅིག་བྱ་ཚིག་ནང་ལ་རྣམ་གཞག་མང་པོ་ཞིག་སླེབས་ཡོང་གི། དེའི་ཐོག་ནས་ཡང་བྱ་བྱེད་ལས་གསུམ་གྱི་བྱ་བའི་ཡུལ་དང་ཅིག་མང་བ་ཁོ་སྐད་ཆ་ཅིག་སླེབས་ཡོང་དུས་ཡང་མགོ་རྙོག་ཆེ་ཡག་གི་ཉེན་ཁ་འདུག་དེ་ཡིན་དུས་སྔོན་ལ་འོ་ན་བྱ་བྱེད་ལས་གསུམ་ཁོ་རང་ཞིག་ངོ་ཞིག་འཕྲོད་པ་ན། དེ་ནས་གཞི་ནས་ཨ་ནི་བྱ་བ་ཟེར་ཡག་ཁོ་རང་ལ་ཡ་རིགས་མི་འདྲ་ག་རེ་འདུག་རེད་བ། བྱ་བའི་ཡུལ་ཟེར་ཡག་དེ་ལ་ག་འདྲས་འདུག་བྱེད་པ་པོ་ཟེར་ཡག་ལ་རིགས་ག་རེ་འདུག་འོ་དེ་འདྲའི་རྣམ་གཞག་གི་ཁྱད་པར་ཕྱེ་ན་ཏོག་ཙམ་ཐུགས་ཕན་གསོས་པར་བྱིན་མེད་འགྲོ་བསམ་བསམ་རེ་ཞིག་འདུག་དེ་དུས་ད་གང་དུ་མ་མཁྱེན་པ་ཡོད་མདོག་ཁ་མ་རེད། རྩ་བའི་ཚིག་ནང་བྱ་བྱེད་ལས་གསུམ་ཞེས་ཡོད་བསྡད་པའི་ཚིག་དེ་ནང་བྱ་ཟེར་དུས་ད་བྱ་བ་ཅིག་ལ་གོ་རྒྱུ་རེད་བ། བྱ་བ་ཅིག་ལ་གོ་རྒྱུ་རེད་ད། བྱ་བ་ཟེར་ཡག་དེ་ཁྱེད་རང་ཚོ་ཕ་གིའི་ཐུགས་ལ་ཡ་ཤར་གི་མི་འདུག་ན་ང་རང་ཚོ་ཕལ་སྐད་ནང་ལ་ལས་ཀ་ཟེར་ཡག་དེ་རེད། ལས་ཀ་ཟེར་ཡག་དེ་རེད་ད། དེ་ལ་ཚིག་ཅིག་སྦྱར་ནས་བྱ་བའི་ཚིག་ཅིག་སྦྱར་བས་ན་ལས་ཀ་མཚོན་པའི་གི་ཚིག་ཟེར་ཡག་ཅིག་ལས་ཀའི་ཚིག་ཟེར་ཡག་ཆགས་རེད། གོ་བྱུང་ང་། འདུག་བྱས་བྱས་བྱ་བ་ཟེར་ཡག་དེ་ལས་ཀའི་གི་རང་བཞིན་ལ་གོ་རྒྱུ་བྱས། དེ་ནས་བྱེད་ཟེར་ཡག་དེ་ང་རང་ཚོ་ད་བྱེད་པ་པོ་ཟེར་ཡག་དེ་རེད་བ། བྱེད་པ་པོ་ལ་ཡང་གོ་དགོས་རེད། ད་བྱེད་པ་པོ་ཟེར་ཡག་དེ་གསལ་པོ་ཅིག་བསམ་བློའི་ནང་ལ་ཕ་གིའི་ཏག་ཏག་བསྡད་ཀྱི་མི་འདུག་ན་ཨ་ནི་ལས་ཀ་ཡོད་ཟེར་དུས་འདི་བྱེད་མཁན་དེ་ལ་ཡང་བྱེད་པ་པོ་ཟེར་གྱི་རེད་ད། ལས་ཀ་རང་ཉིད་བྱེད་པའི་གི་བྱེད་མཁན་གྱི་བྱེད་པ་པོ་དེ་ལ་ད་ཨ་ནི་བྱེད་མཁན་དེ་ལ་ད་བྱེད་པ་པོ་ཟེར། ལས་ཀ་བྱེད་མཁན་ཟེར་བྲིས་བཞག་པ་ད་ཡ། ལས་ཀ་བྱེད་མཁན་ལ་ཡ་ད་བྱེད་པ་པོ་ཟེར་གོ་དགོས་རེད་ད། དེ་ནས་ད་དེ་ལས་ཟེར་ཡ་ཚིག་ཅིག་ཡོད་ཚུལ་དེ་ཁ་ཤས་གོ་ནོར་ཐེབས་ཡ་གི་ཉེན་ཁ་ཞིག་ཏན་ཏན་ཡོད་རེད། བྱ་བྱེད་ལས་གསུམ་ནང་ལ་ཡ་བཤད་བཤད་པའི་གི་ལས་ཟེར་ཡ་དེ་ལས་ཀ་ལ་གོ་རྒྱུ་མེད་པ་བྱས། ཁོ་ལས་ཀའི་ལས་ལས་ཀ་ལས་ལས་ཟེར་ལས་དགོས་རེད། བྱས་ཙང་ཕལ་ཆེར་འདི་ལས་དེ་ལས་ཀ་ཅིག་མེད་འགྲོ་བསམ་བསམ་ཅིག་སྣང་བ་ཤར་ཡག་ཅིག་ཡོང་གི་རེད། དེ་ལས་ཀ་ལ་གོ་རྒྱུ་མེད་པ་བྱས་ཏེ་ལས་ཀ་དེ་ཕྱིན་སོང་ཨ། ལས་ཀ་བྱེད་མཁན་དེ་ཕྱིན་སོང་ཨ། ད་ལས་ཀ་བྱེད་མཁན་གྱིས་བྱེད་ཡག་ཅིག་བྱེད་ཟེར་ཡག་དེ་ལས་ཀ་རེད། བྱེད་ཟེར་ཡག་དེ་ལས་ཀ་རེད། དེ་བྱེད་མཁན་བྱས་ཨ་རེ་ཁོ་ལ་བྱེད་ཡག་ཅིག་ཡོད་རེད། ད་བྱེད་ཡག་དེ་ལ་ཡ་ཨ་ནི་ལས་ཟེར་ཡག་ཅིག་གོ་ལ་ང་རང་ཚོ་དཔེ་ཆ་བྱས་ན་དཔེ་ཆ་བྱུང་དེ་ལ་ཡ་ད་རྩ་བའི་ལས་ཟེར་ཡག་དེ་བྱ་ཡུལ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། བྱ་ཡུལ་ཟེར་གྱི་ཡོད་རེད། བྱ་བའི་ཡུལ། བྱ་བའི་ཡུལ་ཅིག་ལ་ཡ་ལས་ཟེར་གྱི་རེད། ལས་དང་བྱ་ཡུལ་དོན་གཅིག་ཟེར་བྱས་རྟགས་འཇུག་གཞུང་ན་ཡང་ལས་ཟེར་ནའི་རེད། བྱ་བའི་ཡུལ་ཟེར་ནའི་རེད། ཁོ་གཅིག་མིང་གི་རྣམ་གྲངས་ཅིག་མ་གཏོགས་དོན་དག་གཅིག་རང་རེད་ད། ད་རེད་དེ་ལས་བྱ་ཡུལ་ཟེར་དུས་གོ་ནས་ཡང་བྱ་ཡུལ་ལ་ཡང་སུམ་ཅུ་པའི་སྐབས་ནས་བཤད་པའི་གི་བྱ་བའི་ཡུལ་ཟེར་ཡག་ཅིག་ཡོད་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་དུས་ཕལ་ཆེར་ཡང་འདི་མེད་འགྲོ་བསམ་ཚར་རྗེས་ཁྱེད་རང་ཚོ་ཐུགས་ལ་ཡང་རྣམ་རྟོག་ཤར་སྲིད་རེད། དེ་ཡིན་དུས་གོ་ནས་ད་ལྟ་དེ་རྟགས་འཇུག་གཞུང་ནང་བཤད་བཤད་པའི་བྱ་བའི་ཡུལ་དེ་སུམ་ཅུ་པའི་གཞུང་ནང་བཤད་བཤད་པའི་གི་བྱ་བའི་ཡུལ་ཟེར་དུས་ཕ་གིའི་རྣམ་དབྱེ་གཉིས་པ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡག་གི་བྱ་བའི་ཡུལ་དེ་ལ་ངོས་འཛིན་མ་གནང་བ་བྱས། མཁྱེན་བྱུང་ང་། སུམ་ཅུ་པའི་གཞུང་ནས་བཤད་བཤད་པའི་གི་བྱ་བའི་ཡུལ་ཟེར་ཡག་དེ་ལས་ཀ་དེ་བྱེད་ས་ཅིག་ལ་ཡ་ད་བྱ་བའི་ཡུལ་ཟེར་གི་རེད་བ། ལས་ཀ་བྱེད་ས་ཅིག་ལ་ཡ་བྱ་བའི་ཡུལ་ཟེར་ངོས་འཛིན་བྱེད་འགྲོ་གི་རེད། ད་ད་ལྟ་རྟགས་འཇུག་གཞུང་ནང་ལ་ཡ་བྱ་བའི་ཡུལ་ཟེར་ཡག་དེ་ལས་ཀ་བྱེད་ས་ཅིག་ལ་ངོས་འཛིན་མ་བྱས་བྱས་ལས་ཀ་བྱེད་ཡག་ཁོ་རང་ལ་ངོས་འཛིན་བྱས། སྤྱིར་བཏང་ལས་ཀའི་རྣམ་གཞག་ཅིག་བཤད་པའི་ཁ་ཐུག་ལ་དེ་ལ་སྐད་ཆ་མང་པོ་བཤད་ཡག་དགོས་རེད་བ། ལས་ཀ་བྱེད་མཁན་ཟེར་ཡག་ཅིག་ཡོད་རེད། ལས་ཀ་བྱེད་ཡག་ཅིག་ཡོད་རེད། ལས་ཀ་བྱེད་ས་ཅིག་ཡོད་རེད། ལས་ཀ་ཅིག་ཡོད་རེད། ཁོ་རྣམ་གཞག་ལོགས་ཀ་ལོགས་ཀ་ཅིག་རེད་བ། དཔེར་ན་ཡི་གེ་བྲིས་ཅེས་བྱས་ལྟ་བུ་ལ་མཚོན་པས་ན། འདིའི་བརྗོད་པ་འདི་ནང་ལ་ཡ་ད་ཁྱད་མི་འདུག་དྲུང་ཡིག་གིས་ཡི་གེ་བྲིས་ཟེར་ཨ་ལས་བྱེད་པ་པོ་ཅིག་བེད་སྤྱོད་བཏང་བྱས་ན་དྲུང་ཡིག་གིས་ཡི་གེ་བྲིས་ཟེར་ལབ་བྱེད་དུས། འདི་ནང་ལས་ཀ་བྱེད་མཁན་ཅིག་ཡོད་རེད། ད་ལས་ཀ་བྱེད་ས་ཅིག་ཡོད་རེད། ལས་ཀ་བྱེད་ཡག་ཅིག་ཡོད་རེད། ལས་ཀ་ཅིག་ཡོད་རེད། དེ་ཡིན་དུས་ད་ལས་ཀ་བྱེད་ས་དང་ལས་ཀ་བྱེད་ཡག་དང་དེ་ཚོ་ནོར་མ་ཕྱིན་པ་བྱས་བྱས། ཡི་གེ་བྲིས་ལྟ་བུ་ལ་མཚོན་པས་ན། ལས་ཀ་ག་རེ་ངོས་འཛིན་པ་བྱས། ཨ་ནི་དེ་ནས་བྱེད་ཡག་ག་རེ་འདུག་བསམ་བློ་བཏང་ཡོད་རེད། ཡི་གེ་བྲིས་ལྟ་བུ་ལ་མཚོན་པས་ན། ད་ཡི་གེ་བཟོས་ཟེར་ཡག་དེ་རེད་བ། བྲིས་ཟེར་ཡག་དེ་ཡི་གེ་བཟོས། ཡི་གེ་མེད་པ་ཅིག་ལ་ཡི་གེ་བཟོས་པ་ཅིག་ལ་ཡ་ཡི་གེ་བྲིས་ཟེར་གི་རེད། ཤོག་གུའི་སྒང་ལ་ཡ་ཡི་གེ་མ་གསལ་བ་ཅིག་ལ་ཡ་ཡི་གེ་གསལ་བར་བྱས་པ་བཟོས་པ་བྱས་པ་མཐོང་རྒྱུ་ཡོད་པ་ཅིག་ལ་ཡ་ཡི་གེ་བྲིས་ཟེར་གི་ཡོད་རེད་བ། ད་བྲིས་ཟེར་ཡག་དེ་བྱ་བའི་ཚིག་ཅིག་རེད། ད་དེ་ནས་བྱ་བའི་ཡུལ་རྩད་བཅད་དུས་བྲི་ས་དེ་ག་རེ་མེད་ལྟ་རྒྱུ་ཡོད་མ་རེད། བྲི་ས་དེ་རྩད་གཅོད་བྱས་པས་ན་བྲི་ས་གཅིག་བྱས་ན་དེབ་ཡིན་གྱི་རེད། གཅིག་བྱས་ན་ནག་པང་ཡིན་གྱི་རེད། གཞི་གཞན་དག་ཅིག་ལ་བྲིས་འགྲོ་གི་རེད། བྲི་ས་རྩད་མ་ཆོད་ཀྱང་བྲི་ཡག་ག་རེ་འདུག་བལྟས་དགོས། ཡི་གེ་བྲིས་ལབ་པའི་སྐབས་དུ་བྲི་ཡག་ག་རེ་སྐད་ཆ་དྲིས་པས་བྲི་ཡག་ཡི་གེ་རེད་ཟེར་གི་རེད་བ། བྲི་ཡག་ཡི་གེ་རེད་ཟེར་གི་རེད། བྱས་ཙང་བྲི་ཡག་རང་ལ་ཡ། བྲི་ཡག་དེ་ད་ལས་ཀ་བྱེད་ཡག་དེ་ཆགས་རེད། བྱས་ཙང་རྟགས་འཇུག་ཞུགས་ན་ལས་ཀ་བྱེད་ཡག་དེ་ལ་ཡ་ད་བྱ་བའི་ཡུལ་ཟེར་ནས་རེད། ལས་ཟེར་ནས་དེ་ངོས་འཛིན་བྱེད་ཡག་ཅིག་རེད། མཁྱེན་བྱུང་ང་། དེ་དུས་ད་བྱ་བའི་ཡུལ་ཟེར་དུས་སྒོ་ནས་ད་ང་རང་ཚོ་ནི་མ་སོ་ཀི་ཕལ་སྐད་ནང་ལ་ཡ་ལས་ཀ་བྱེད་ཡག་ཟེར་ཡག་ཅིག་སྐད་ཆ་བཤད་བསྡད་ཡག་བྱུང་ང་། ལས་ཀ་བྱེད་རྒྱུ་ག་རེ་རེད་པ། ག་རེ་རེད་པས་ཟེར་བྱས་ལས་ཀ་བྱེད་རྒྱུ་གང་ཡིན་པ། ལས་ཀ་བྱེད་ཡག་ག་རེ་ཡིན་པས་ཟེར་བྱས་སྐད་ཆ་དྲིས་ཡོང་དུས་སྒོ་ནས་དེ་བྱ་བའི་ཡུལ་ལ་ཡང་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ད། ད་ལས་ཀ་བྱེད་ཡག་ཅིག་དང་ལས་ཀ་བྱེད་ས་ཟེར་ཡག་ཅིག་ཡང་དཔེ་ལོགས་ཀ་ཡོད་རེད་བ། ལས་ཀ་བྱེད་ས་ཟེར་བྱས་སྐད་ཆ་བཤད་ཡོང་དུས་དཔེ་ལོགས་ཀ་བསྟན་རྒྱུ་ཡོད་རེད་བ། ལས་ཀ་བསྟན་རྒྱུ་ཡོད་རེད་བ། རྩེད་མོ་རྩེ་ཟེར་བའི་ཁ་ཐུག་ལ་ཡ་རྩེ་ས་ཅིག་ཡོད་རེད། རྩེ་ཡག་ཅིག་ཡོད་རེད། རེད་བ། རྩེ་ས་ལབ་ཚེ་དུས་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་རེད། རྩེ་ཡག་ལབ་ཚེ་དུས། རྟགས་འཇུག་ཞུགས་ནས་བཤད་བྱ་བའི་བྱ་བའི་ཡུལ་དེ། འདིའི་སྐབས་ཀྱི་བྱ་བ་དེ་རྩེ་བ་དེ་རེད་བ། རྩེ་བ་ཡིན་ཚེ་དུས་བྱ་བ་བྱེད་ཡག་ཁོ་རང་ལ་བསམ་བློ་བཏང་ཡོང་དུས་སྒོ་ནས་ཨ་ནི་རྩེ་ཡག་ག་རེ་འདུག་སྟེ། རྩེ་ཡག་ཨ་ནི་རྩེད་མོ་སྤོ་ལོ་གང་དང་གང་ཡིན་ན་དེ་ཚོ་ཡིན་ཚེ་བྱ་བའི་ཡུལ་དེ་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། བྱས་ཙང་དེའི་སྐབས་ནས་ཁྱེད་རང་ཚོ་བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་གི་ཨ་ནི་བྱ་བའི་ཡུལ་དེ་ཨ་ལས་གསལ་པོ་ཅིག་ངོ་འཕྲོད་པ་ན། འདི་སུམ་ཅུ་པའི་གཞུང་གི་བྱ་བའི་ཡུལ་ལས་ཀ་བྱེད་ས་ཅིག་ལ་ཡ་མེད་པ་བྱས་བྱས་ལས་ཀ་བྱེད་ཡ་ཁོ་རང་རང་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་བསམ་པའི་གི་ཐུགས་ལ་བཞག་དགོས་རེད་ད། ཨ་ནི་གཞུག་གུ་གང་ཡིན་ཟེར་ན་ཡང་ཅིག་བྱ་བྱེད་ཐ་དད་མི་དད་ཀྱི་རྣམ་གཞག་མང་པོ་ཅིག་སླེབས་ཡོང་དུས་སྒོ་ནས་ཡང་བྱ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཅེས་བྱས་བསམ་བློ་བཏང་བྱས་ཅིག་དེ་ཡང་ངོ་འཕྲོད་མ་འཕྲོད་བྱས་པ་ནི་འགྲིག་གི་ཡོད་མ་རེད། སྔོན་ལ་ཡ་རྟགས་འཇུག་ཞུགས་ནས་བཤད་བྱ་བའི་བྱ་བའི་ཡུལ་ཟེར་ཡ་དེ་ལས་ཀ་བྱེད་ཡ་ཁོ་རང་ལ་ངོས་འཛིན་བྱེད་དགོས་འདུག་ཨ་བསམ་པའི་གི་བསམ་བློའི་ནང་ཕ་གི་བང་རེ་ཡོད་པ་ན་གཞུག་གུ་མ་ཅིག་བྱ་བྱེད་ཐ་དད་མི་དད་ཀྱི་བྱ་བའི་རྣམ་གཞག་ཏུ་བཤད་ཡོང་དུས་ཏོག་ཙམ་དབུ་ཚོས་པ་གྲོལ་གྱི་རེད། མཁྱེན་བྱུང་ང་། འདུག་ཟེར་ན་བྱས་ད་གང་ད་བྱ་བྱེད་ལས་གསུམ་ཟེར་ཡག་གི་ཕ་གིའི་ནང་དོན་གཅིག་པའི་སྙིང་བསྡུས་རེ་བྱས་ཕ་གིའི་ཨ་ནི་སོ་སོའི་གི་ཐུགས་ལ་ཡ་ཅིག་ཙོ་བང་སྒྲིག་བྱས་ཉར་ན་རིམ་པས་ཨ་ནི་བྱ་བའི་རྣམ་གཞག་ག་རེ་ཡིན་མིན་ག་བ་ག་རེ་ཡོད་མེད་དང་བྱེད་པ་པོའི་རྣམ་གཞག་ག་རེ་ཡོད་མེད། བྱ་བའི་ཡུལ་གྱི་རྣམ་གཞག་ལ་ག་འདྲ་ཡོད་མེད་འདིའི་སྐོར་ད་ཕྱི་ནས་མ་ཅིག་གསལ་ཁ་དེ་མ་བཟོ་སྟོན་ཕར་ཅིག་རྒྱས་བཤད་བྱས་ཟིན་ནས་མི་འདུག་ནང་དོན་གསལ་པོ་ཞུ་ཡ་ཅིག་ཁྱད་པར་ཡོད་རེད། མཁྱེན་བྱུང་ང་། ཡ་ད་འདི་ཐུགས་ལ་ངེས་པའི་ཐོག་ནས་ད་ང་རང་ཚོ་ཁ་སང་ཧིབ་ཅིག་ཞུས་ཡོད་རེད། བྱ་བ་ལ་ཡང་རྩོལ་བཅས་བྱ་བ་ཟེར་ཡ་ཅིག་དང་རྩོལ་མེད་བྱ་བ་ཟེར་ཡ་ཅིག་གཉིས་ཡོད་རེད་བྱས་བྱས་ཨ་ནི་ཁ་སང་ཞུས་ཡོད་རེད། ལྷག་པར་བྱ་བ་དང་བྱ་ཚིག་བྱ་ཚིག་ཟེར་མཁན་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད་ཅིག་ཁ་སང་ནང་དོན་ཧྲོབ་ཅིག་ཞུས་ཡོད་རེད། རེད་བ། བྱ་ཚིག་ཟེར་ཡག་དེ་ཁོ་རང་གི་རྣམ་འགྱུར་ག་འདྲས་ཅིག་འདུག་ངག་ནས་མར་ཅིག་བྱ་བའི་ཚིག་ཅིག་བརྗོད་ཡོང་དུས་ཁོས་ཕ་རོལ་ཕ་གིའི་གང་ཟེར་བ་རེད། ཕ་གིའི་བསམ་བློའི་ནང་ལ་ཡ་ཚོར་བ་དང་མ་སོང་རྣམ་རྟོག་དང་མ་སོང་ག་རེ་བསྐྲུན་གྱི་འདུག་ཨོ་དེ་ཁོ་རང་དམིགས་བསལ་ཅིག་ཡོད་རེད། མིང་ཚིག་ཅིག་ངག་ནས་བརྗོད་པ་དང་བྱ་ཚིག་ཅིག་ངག་ནས་བརྗོད་པ་གཉིས་ལ་ཕར་ཕྱོགས་གོ་བ་ལེན་སྟངས་དེ་དཔེ་ལོགས་ཀ་ཆགས་ཀྱི་རེད། རེད་བ། ད་ཁ་སང་ཧྲོབ་ཅིག་ཞུས་ཡོད་རེད། ཧྲོབ་ཞུས་ཡོད་རེད། ད་དེའི་ནང་ནས་ཨ་ཕ་གསལ་པོར་ཅིག་ཁྱེད་རང་ཚོ་བསམ་བློའི་ནང་འདི་བྱ་ཚིག་རེད་དང་འདི་བྱ་ཚིག་མ་རེད་ཟེར་ཡག་ཅིག་ཐག་བཅད་ཡག་ལ་ཡ་ཨ་ནི་ཕ་འདུག་སེ་དགོངས་པ་བཞེས་དང་། ད་ཁ་ཤས་ཡང་ཅིག་དགོངས་པ་བཞེས་ཕྱོགས་དུམ་བདེ་པོ་བཏོན་ནས་ལམ་སང་ར་འཕྲོད་མཁན་དེ་འདྲ་ཡོད་རེད། ཁ་ཤས་ནི་ག་ཚོད་ལབ་ཤེས་ནས་ར་མ་འཕྲོད་མཁན་དེ་འདྲ་ཡོད་ཟེར་དུས་ད་དེ་འདྲའི་ཐོག་ནས་ཨ་ལས་ཡང་ཅིག་ཁྱེད་རང་ཚོ་དགོངས་པ་བཞེས་བྱས་དཔེར་ན་ཆ་བཞག་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་ལས་ཀའི་རྣམ་འགྱུར་ཅིག་ལ་ཡ་བྱ་ཚིག་ཟེར་གྱི་རེད་ཟེར་ལབ་པ་རེད། རེད་བ། ལས་ཀའི་རྣམ་འགྱུར་ཅིག་ལས་ཀའི་རྣམ་འགྱུར་ཟེར་ནས་ད་ག་ད་ལུས་ཀྱི་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་ལ་ཡ་ད་བྱ་ཚིག་ཟེར་གྱི་རེད། ལུས་ཀྱི་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་ལ་མིང་རེ་རེ་བཏགས་ཡ་ཡོད་རེད། འགུལ་སྐྱོད་རེ་རེ་བཏང་ཚར་དུས་མིང་རེ་རེ་བཏགས་ཡོང་གི་རེད། དེ་ལས་འགུལ་སྐྱོད་བཏང་པའི་རྣམ་འགྱུར་ཁོ་རང་དང་འབྲེལ་བའི་ཁོ་རང་མཚུངས་པའི་མིང་ཞིག་བཏགས་ཡོང་གི་རེད། འདི་འགུལ་སྐྱོད་བཏང་བའི་གི་རྣམ་འགྱུར་དེ་ལ་མིང་བཏགས་ཀྱོག་སོང་ཙང་འགུལ་སྐྱོད་བཏང་བའི་རྣམ་འགྱུར་ཁོ་རང་བྱ་བ་རེད་དོ། དེ་ལ་མིང་ཅིག་བཏགས་ཡོང་དུས་མིང་དེ་ཚིག་རེད་བ། དེ་ཡིན་དུས་ཁོ་ནས་བྱ་ཚིག་ཟེར་དེ་ཆགས་འགྲོ་གི་རེད། ད་དཔེར་ན་ཆ་བཞག་པ་ན་འགུལ་སྐྱོད་བཏང་བའི་རྣམ་འགྱུར་ག་འདྲ་ཞིག་བསྟན་པ་ཡིན་ནའི་ཁྱེད་རང་ཚོ་དེ་ལ་མིང་རེ་རེ་བཏགས་ཡོད་རེད། མིང་རེ་རེ་བཏགས་ཡོད་རེད། དཔེར་ན་འདུག་སེ་བྱས་བྱས། ཁྱེད་རང་འདུག་སེ་བྱས་བྱས། འདུག་ཨ་ལས་ངས་འདུག་སེ་མ་བྱས། དེ་མོ་བྱས་འདུག་སེ་བྱས་བྱས། ཨ་ལས་ངས་འགུལ་སྐྱོད་ག་རེ་བཏང་སོང་ནའི་ཁྱེད་རང་ཚོ་དེ་ལ་མིང་རེ་རེ་བཏགས་ཡོད་རེད། ད་དང་ང་ལག་པ་འདུག་སེ་བསྡད་ཡོད་ད། འདུག་བྱེད་དུས་ལག་པ་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་བསྟན་ཚར་བ་ད་དེ་ལ་མིང་ཅིག་ཡོད་རེད། ལག་པ་བརྡབ་ཀྱི་འདུག་ཟེར་ཡ། ལག་པ་བརྡབ་ཟེར་ཡ་ཅིག་སླེབས་སོང་ང་། ཁོ་འགུལ་སྐྱོད་བཏང་བའི་རྣམ་འགྱུར་འདི་བསྟན་ཙང་འདི་རྣམ་འགྱུར་དེ་ལ་ཡ་བརྡབ་ཟེར་ཡ་ཅིག་མིང་ཞིག་སླེབས་འོང་བ། བྱས་ཙང་བརྡབ་ཟེར་དུས་ཁོ་ལམ་རྒྱག་ཨ་ལས་སྣང་བ་ལས་འགུལ་སྐྱོད་བཏང་བའི་གི་རྣམ་འགྱུར་ཅིག་མཚོན་ཐུབ་ཀྱི་ཡོད་རེད། ཁོ་མིང་བཏགས་ཡ་ཞིག་དེ་འགུལ་སྐྱོད་བཏང་བའི་རང་བཞིན་ཅིག་ལ་མིང་ཞིག་བཏགས་རེད་བ། ད་ག་ནང་བཞིན་མང་པོ་རེད། ད་མང་པོ་རེད་བ། མང་པོ་རེད། ད་དེ་ངས་ག་རེ་བྱས་སོང་། དེ་འགུལ་སྐྱོད་ཅིག་བཏང་དགོས་རེད། དེ་ལ་ཡང་རྣམ་འགྱུར་ཅིག་ཐོན་ཡོང་དགོས་རེད། འགུལ་སྐྱོད་བཏང་པའི་རྣམ་འགྱུར་དེར་ཁྱེད་རང་ཚོ་མིང་ཅིག་བཏགས་ཡ་ཆགས་ཀྱི་རེད། ཁྱེད་རང་ཚོ་ངས་འགུལ་སྐྱོད་བཏང་ཟེར་དུས་མིང་ཅིག་བཏགས་ཨ། དེ་ས་སྨྱུག་བཅག་སོང་ཨ། འདི་འགུལ་སྐྱོད་ཐེབས་ཀྱི་རྣམ་འགྱུར་དེ་ས་སྨྱུག་བཅག་ཟེར་བ། བྱས་ཙང་བཅག་པའི་རྣམ་འགྱུར། བཅག་པ་དེ་འགུལ་སྐྱོད་བཏང་པའི་རྣམ་འགྱུར་ཅིག་ལ་ཡ་ཨ་ནི་བཅག་ཟེར་ཡ་ཅིག་མིང་བཏགས་སོང་ཨ། བྱས་ཙང་བྱ་ཚིག་ཆགས་པ་རེད། ད་ནང་བཞིན་ད་ངའི་ལུས་ཀྱི་རྣམ་འགྱུར་ཁྱེད་རང་ཚོས་ལྟོས་དང་། ད་དེར་མིང་ཅིག་བཏགས་ཡོད་རེད། ཁྱེད་རང་ཚོ་སྐད་ཆ་བཤད་ཚར་རེད། མགོ་ལ་ལག་པ་བཞག་བྱས་ལ་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་ཆགས། དེ་ལ་མིང་ཅིག་བཏགས་དང་། དེ་ཡིན་དུས་དངོས་གནས་བྱ་ཚིག་ཟེར་མཁན་ཁོ་རང་དང་པོ་རང་ནས་ཕར་མིང་བཏགས་ཡོང་དུས། འགུལ་སྐྱོད་བཏང་བའི་གི་རྣམ་འགྱུར་ཅིག་གི་ཐོག་ནས་ཁོ་ལ་མིང་ཅིག་ཆགས་དགོས་རེད། མིང་ཅིག་ཆགས་དགོས་རེད། ཏོག་ཙམ་འགུལ་སྐྱོད་བཏང་ཡོང་དུས་དཀྲུག་དཀྲུག་བཏང་ས་ཞིག་རེད་བ། དཀྲུག་དཀྲུག་བཏང་ཟེར་གི་རེད། འདུག་བྱས་དུས་དེ་མིང་དེ་ལ་ཡ་བཀྱག་པ་ཟེར་ག་ཅིག་རེད། ཡང་འདུག་བྱས་དུས་འགུལ་སྐྱོད་ཅིག་བཏང་དེ་ལ་བསྐུམ་པ་ཟེར་ག་ཅིག་རེད་བ། འདུག་ཕར་བྱས་དུས་བརྐྱངས་པ་ཟེར་ག་ཅིག་འགུལ་སྐྱོད་བཏང་བའི་རྣམ་འགྱུར་མི་འདྲ་བ་རེ་རེ་བསྟན་དུས་དེ་ལ་མིང་རེ་རེ་བཏགས་དགོས་རེད་བ། འོ་དེ་ཚོ་གང་ག་པའི་བྱ་བའི་རྣམ་འགྱུར་ཅིག་ཆགས་འགྲོ་གི་རེད། ད་བྱ་བའི་རྣམ་འགྱུར་ཅིག་ལ་བཏགས་ཞེས་མིང་སོང་ཙང་བྱ་ཚིག་ཟེར་ཆགས་འགྲོ་གི་རེད། ད་འདི་ནས་བལ་པོར་ཁྱེད་རང་ཚོ་འགུལ་སྐྱོད་བཏང་བའི་རྣམ་འགྱུར་གྱི་རང་བཞིན་ག་འདྲས་ཅིག་ཐོན་པས་ནས་དེ་ལ་ཡ་ད་ང་རང་ཚོ་ཕལ་ཆེར་མིང་མེད་པར་ཅིག་ཡོད་མདོག་ཁ་པོ་མ་རེད། དེ་ཚོ་ཚང་མ་ལོ་ད་བྱ་ཚིག་ཟེར་ཆགས་པ་རེད། ད་གོ་བྱུང་བ། བྱ་ཚིག་ཟེར་ཡ། ཨ་ནི་ལྷག་པར་དུ་ཁོ་བྱ་ཚིག་ཡིན་མིན་གྱི་ཁྱད་པར་དེ་ལ་ཡང་། སྐད་ཆ་བཤད་པའི་ཁ་ཐུག་ལ་ཡང་དྲི་བ་དྲིས་པའི་སྐབས་ལ་ཡང་། དྲི་བ་དྲིས་པའི་ཁ་ཐུག་ལ་ཡང་བྱ་ཚིག་རྣམ་འགྱུར་ཅིག་ཡིན་པས་ན་དེ་ལ་དྲི་བ་ཅིག་དྲིས་སྟངས་ཡོད་རེད། བྱ་ཚིག་མ་ཡིན་པ་ཅིག་གི་བི་གའི་གནས་ཚུལ་གྱི་ཐོག་ནས་དྲི་བ་ཅིག་དྲིས་པས་ན་ད་དྲི་བ་ལོགས་ཀ་ཆགས་འདུག་བྱ་ཚིག་རྣམ་འགྱུར་གྱི་ཐོག་ལ་དྲི་བ་ཅིག་དྲིས་པས་ན། ག་རེ་བྱས་པ་རེད། ག་རེ་བྱེད་ཀྱི་འདུག་ག་རེ་བྱས་སོང་། ཅེས་བྱས་སྐད་ཆ་དེ་དྲིས་ཡོང་གི་རེད། དེ་དུས་ལན་ག་རེ་བརྒྱབ་ཡིན་ནའི་དྲི་བ་ཁོ་རང་བྱ་བའི་རྣམ་འགྱུར་ག་རེ་བྱས་ཡོད་མེད་སྐད་ཆ་ཞིག་དྲིས་ཡོད་ཙང་དེ་ལན་ག་རེ་བརྒྱབ་ཡིན་ནའི་ཁྱེད་རང་ཚོ་བྱ་བའི་རྣམ་འགྱུར་ཅིག་སྤྲད་དགོས་རེད། ག་རེ་བྱས་སོང་། ཁ་ལག་བཟས་སོང་། རྩེད་མོ་རྩེས་སོང་། ཡི་གེ་བྲིས་སོང་ཅེས་བྱས། དྲི་བ་ཁོ་རང་བྱ་བའི་རྣམ་འགྱུར་ག་རེ་རེད་སྐད་ཆ་དྲིས་པ་རེད། འདི་སྐད་ཆ་དྲིས་དུས་འདིའི་ལན་ལ་ཁྱེད་རང་ཚོ་བྱ་བའི་རྣམ་འགྱུར་ཅིག་སྤྲད་ཀྱི་རེད། བྱ་བའི་ཚིག་ཅིག་སྤྲད་ཡོང་གི་རེད། ད་བྱ་བ་མ་ཡིན་པའི་གི་གནད་དོན་ཅིག་ཐོག་ལ་ཡ་ཨ་ནི་བི་གའི་སྐད་ཆ་དྲིས་པ་ན་འདི་ག་རེ་རེད་པས། འདི་ག་བ་ལ་འདུག་གས་ཅེས་ལབ་ཡོང་དུས་སྒོ་ནས་ད་བྱ་བའི་རྣམ་འགྱུར་ཅིག་སྤྲད་ཀྱི་མ་རེད། བྱ་ཚིག་ཁྱོན་ལབ་ཀྱི་མ་རེད་ཁྱེད་རང་ཚོ། འདི་ག་རེ་རེད་པས། རྒྱུག་པ་རེད་ཟེར་གྱི་རེད་པ། རྒྱུག་པ་གཞུས་སོང་ཟེར་གྱི་མ་རེད། རྒྱུག་པ་བཀྱགས་སོང་ཟེར་གྱི་མ་རེད། བྱ་ཚིག་ཁྱོན་ལབ་ཀྱི་མ་རེད་པ། གང་ཡིན་ཟེར་ན་བྱ་ཚིག་ཡིན་མིན་གྱི་རྩད་གཅོད་བྱེད་པའི་གི་དྲི་བ་དེ་མ་རེད། འདི་གཞི་དངོས་པོ་ཁོ་རང་ག་རེ་ཡིན་མིན་རྩད་གཅོད་བྱེད་པའི་གི་དྲི་བ་སོང་ཙང་དངོས་པོ་ཁོ་རང་མིང་ལ་བྱས། འདི་སྨྱུ་གུ་རེད། འདི་དེབ་རེད། འདི་ཁང་པ་རེད་ཅེས་སྤྲད་དགོས། དེ་ལ་ཁང་པ་འདུག་དེ་ལ་སྨྱུ་གུ་འདུག་དེ་ལ་གཅིག་གཉིས་མ་མ་གོང་འདུག་ཅེས་ཟེར་བ་མ་གཏོགས་ཅིག་གི་བྱ་བའི་རྣམ་འགྱུར་དང་འབྲེལ་བའི་སྤྱོད་པ་ཁྱོན་སླེབས་ཀྱི་མ་རེད། བྱས་ཙང་ཁོ་བྱ་བ་ཡིན་མིན་གྱི་ཅིག་ཐག་གཅོད་བྱེད་སའི་གཞི་དེ་ལ་ཡང་དྲི་བའི་རྣམ་འགྱུར་གྱི་ཐོག་ནས་ནམ་ས་སོ་སོའི་སྐད་ཆ་བཤད་སྟངས་ཁྱད་པར་ཅིག་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་འདི་བྱ་བ་ཡིན་པ་དང་མིང་ཚིག་ཡིན་པ་དང་། འོ་ཡང་ད་ག་ནང་བཞིན་ཨ་ནི་པའི་ལུས་ཀྱི་རྣམ་འགྱུར་ཐོག་ནས་ཅིག་པའི་འགུལ་སྐྱོད་བཏང་པའི་རང་བཞིན་ཅིག་གི་ཐོག་ནས་ཨ་ནི་བྱ་བ་ཟེར་མིང་བཏགས་ཀྱི་ཡོད་པ་ཡིན་དུས་སྒོ་ནས་བྱ་ཚིག་ཟེར་མཁན་དེ་ད་ཁ་སང་ཞུས་པ་ནང་བཞིན་ངས་ཁ་སང་བྱ་ཚིག་ཟེར་མཁན་དེ་དེ་འདྲས་ཅིག་དགོས་ཀྱི་རེད་ཟེར་བའི་གཡོ་འགུལ་གྱི་རྣམ་པ་མཚོན་ཞིང་དུས་གསུམ་གྱི་བརྗོད་པ་དང་འབྲེལ་བའི་ངག་ཅིག་ཡིན་དགོས་ཀྱི་རེད་ཟེར་ཁ་སང་ཞུས་པ་རེད། དུས་གསུམ་བདག་ཉིད་ཅན་ཟེར་ནས་རེད། འོ་དེ་འདྲས་ཅིག་དགོས་ཀྱི་རེད་ཟེར་དེ་ཡ་དེ་རེད། གང་ཡིན་ཟེར་ན་བྱ་ཚིག་ཁོ་རང་མིང་བཏགས་ཡ་དེ་དེ་འདྲས་ཀྱི་ཐོག་ནས་བཏགས་དགོས། གཡོ་འགུལ་རྣམ་པ་ཅན་གྱི་རང་བཞིན་ཅིག་ལ་ཨ་ནི་བྱ་ཚིག་ཟེར་ཡ་བྱ་བའི་ཚིག་མིང་ཚུར་བཏགས་དགོས་ཡོད་ཙང་ཨ་ནི་བྱ་ཚིག་ཟེར་མཁན་དེ་དེ་འདྲས་ཀྱི་གོ་དགོས་རེད། ད་མཁྱེན་བྱུང་ང་། འོ་ཡ་ད་ཨ་ལས་ད་འདི་དེ་བྱ་ཚིག་ཟེར་མཁན་དེ་སྤྱིར་བྱ་ཚིག་ཟེར་མཁན་དེ་ངོ་སྤྲོད་བྱས་པ་རེད། ད་བྱ་བའི་ཚིག་དང་མིང་ཚིག་ཟེར་ཡ་དེ་སོ་སོའི་བི་གའི་ཐུགས་ལ་ཕར་ཅིག་འཛིན་མ་བདེ་བ་ཅིག་གིས་དབྱེ་བ་ཡག་པོ་ཤེས་ཐུབ་པ་གནང་བྱས། ཨ་ནི་བྱ་ཚིག་ལ་ཡ་ད་ཁ་སང་ཞུས་པ་ནང་བཞིན་རེད། བྱ་ཚིག་ཁོ་རང་བི་གའི་གྲུབ་སྟངས་ཆ་ནས། ཨ་ནི་ཅིག་གང་སོགས་རེད། བྱ་བ་བྱེད་མཁན་གྱིས་བྱས་ནས་བྱ་བ་བྱུང་ཞེས་པ་གཅིག་དང་། བྱ་བ་བྱེད་མཁན་མེད་པ་ལ་ཡང་བྱུང་ཞེས་པའི་བྱ་བ་གཉིས་ཡོད་རེད། དེ་ཡིན་དུས་སྒོ་ནས། བྱ་བ་བྱེད་མཁན་ཡོད་པའི་ལས་ཀ་བྱེད་མཁན་ཡོད་པའི་ཐོག་ནས་བྱ་བ་བྱུང་ཞེས་པ་ལ་རྩོལ་བཅས་བྱ་བ་ཟེར་ཡ། ལས་ཀ་བྱེད་མཁན་ཁྱོན་ནས་མེད་པ་ལ་ཡང་བྱ་བ་ཅིག་བྱུང་ཡོང་ཡ་ཅིག་ཡོད་རེད། དེ་ལ་ཡང་རྩོལ་མེད་ཀྱི་བྱ་བ་ཟེར། རྩོལ་བཅས་རྩོལ་མེད་ཟེར་ཡ་དེ་བྱ་བ་བྱེད་མཁན་གྱི་བྱེད་པ་པོ་ཡོད་མེད་རང་ཐོག་ནས་ཐག་བཅད་ཡ་རེད་ད། མཁྱེན་བྱུང་ང་། བྱ་བ་གང་ཞིག་བྱེད་པའི་གི་བྱེད་པ་པོ་ཡོད་དང་མེད་འདིའི་ཐོག་ནས་ཐག་བཅད་བྱས། བྱ་བ་གང་ཞིག་བྱེད་པའི་བྱེད་པ་པོ་ཅིག་འདུག་ན་བྱ་བ་འདི་རྩོལ་བཅས་བྱ་བ་ཆགས། བྱ་བ་ཡིན་པ་གང་ཞིག་ལ་ཡ་དེ་བྱེད་མཁན་གྱི་བྱེད་པ་པོ་ཅིག་མི་འདུག་ན་རྩོལ་མེད་ཀྱི་བྱ་བ་ཟེར་ཡ་ཆགས། བྱེད་པ་པོ་ཅིག་ཡོད་ཚར་ན་བྱེད་པ་པོ་དེ་ཕ་གིར་འབད་བརྩོན་བྱས། ཀུན་སློང་བྱས། ལུས་འགུལ་སྐྱོད་བཏང་བའི་གི་རྣམ་འགྱུར་གྱི་ཐོག་ནས་བྱ་བ་དེ་འགྲུབ་པར་བྱེད་དགོས་ཀྱི་རེད། རེད་བ། དེ་ཡིན་དུས་སྒོ་ནས་སྤྱིར་བྱ་བ་ལ་ཡ་ད་རྩོལ་བཅས་བྱ་བ་ཟེར་ཡ་ཅིག་དང་རྩོལ་མེད་བྱ་བ་ཟེར་ཡ་ཅིག་རིགས་གཉིས་ཆགས་རེད། རིགས་གཉིས་ཆགས་རེད།